ཚོགས་ཐེངས་སྐབས་སུ་སློབ་མའི་དཔེ་དེབ་ལ་ཞུ་དག་གནང་སྲོལ་ཡོད། གལ་ཏེ་ཞུ་དག་གནང་དགོས་པ་དེ་ཉུང་ཉུང་ཡིན་ན་ཟེར་གྱི་ཡོད། གང་ཡིན་ཟེར་ན་ཚོགས་ཐེངས་སྐབས་སུ་འདི་རེད། ད་དམིགས་ཡུལ་གཙོ་བོ་འདི་ཨ་ནི་དུས་ཚོད་མ་སོང་ན་མང་ཆེ་བ་འདི་སློབ་ཁྲིད་ཁོ་ན་ཆེད་དུ་གཏང་དགོས་པ་ཆགས་ཡོད། སློབ་མའི་དཔེ་དེབ་ལ་ཞུ་དག་ཆ་ཚུགས་གནང་ཐུབ་པའི་ཨ་ནི་ལམ་སྟོན་མདོར་བསྡུས་ཁག་བཤད་ན་དོ་བདག་རང་ཉིད་ཀྱི་དགེ་རྒན་ཆེད་ལས་ཀྱི་ཉམས་མྱོང་སྒང་ལ་ཟེར་གྱི་ཡོད་ད། སྤྱིར་བཏང་ནས་མགོ་ཆུང་ཆུང་ཡིན། མདོར་བསྡུས་ཟེར་གྱི་ཡོད། ད་དོན་ཚན་ཐོག་མ་དེ་སློབ་མའི་དཔེ་དེབ་བླངས་གྲུབ་པ་དེ་ཨ་ནི་སློབ་གྲྭའི་བར་སྟོང་རིང་པོ་ཆགས་ན་དེའི་སྐབས་ཡང་ན་དགེ་རྒན་ལ་ཚོགས་ཐེངས་བར་སྟོང་ཡོད་པའི་སྐབས་སུ་ཨ་ནི་ཞུ་དག་གནང་ཐུབ་ན་ལེགས། ད་དོན་ཚན་གཉིས་པ་དེ་ཉིན་ཐོ་དེབ་ཞིག་དགོས། རོགས་ལ་ཉིན་ཐོ་དེབ་ཞིག་དགོས། ཡང་ན་ཨ་ནི་ཞིབ་བཤེར་ཐོ་གཞུང་ཞིག་དགོས། དགེ་རྒན་ཚོ་ལ་ཟེར་གྱི་ཡོད། དེའི་ནང་དུ་ཨ་ནི་འདིར་ད་ཉིན་རེའི་བྱ་བ་ཨ་ནི་གང་གནང་དགོས་པ་རྣམས་རོགས་ལ། དཔེ་བཞག་ན་དེའི་ནང་ཨ་ནི་དེབ་ཞུ་དག་གནང་དགོས་པའི་འཛིན་རིམ་དང་སྡེ་ཚན། ཡང་ན་སློབ་མ་བྱེ་བྲག་པའི་མིང་གང་ཡིན་བྲིས་དགོས། དེབ་ཞུ་དག་བྱས་ཟིན་དགོས་པའི་དུས་ཡུན་ཡང་བཀོད་ཐུབ་ན་ཡག་ག་ཡོང་། དོན་ཚན་གསུམ་པ་དེ་དེབ་ཞུ་དག་གི་ཚོགས་ཐེངས་ཡོད་ན་ད། སློབ་གྲྭ་མང་ཆེ་ལ་ཕྱིས་སུ་ད་དཔེ་དེབ་ལ་ཞུ་དག་ཆགས་ཚུགས་ཡོང་ཆེད་དུ་ཚོགས་ཐེངས་ཡང་བཟོས་ཡོད། ད་དེབ་ཞུ་དག་གི་ཚོགས་ཐེངས་ཡོད་ན། དེའི་སྐབས་སུ་སེམས་མི་གཡེང་བར་དེབ་ཁོ་ནའི་ཞུ་དག་ཆེད་དུ་དུས་བེད་སྤྱོད་གནང་དགོས་པ་དང་གནང་ཐུབ་ན་ལེགས། འདིར། དེའི་རྗེས་ད་འདི་རེད། གལ་སྲིད་འོང་ཕ་མ་ངོས་ནས་རེད། ད་འབྲེལ་ཡོད་ཕྲུ་གུ་བྱེ་བྲག་པ་ཞིག་གི་དེབ་ལ་ཞུ་དག་རོགས་ལ་གནང་སྐྱོང་ཡོང་བ་ཞུ་ཅེས་རེ་སྐུལ་ཞུས་ན་ད་ངེས་པར་དུ་ཟེར་ཡོད། ད་ངེས་པར་དུ་དྲན་པ་མི་བརྗེད་པར་ཞིབ་བཤེར་ཐོ་གཞུང་རོགས་ལ་ནང་བཀོད་དགོས། ཡང་ན་བཀོད་ཡོད་པ་ནང་ལྟར་ལག་བསྟར་ངང་དེབ་དེ་དག་ལ་ཞུ་དག་གནང་དགོས། འོ་འདིར། དེ་ནས་དང་དུ་བླངས་ནས་སློབ་གྲྭ་གྲོལ་བའི་རྗེས་སུ་ལས་བྱེད་ཁང་ནང་དུ་སློབ་མའི་དཔེ་དེབ་ལ་ཞུ་དག་གནང་ཐུབ་ཡོང་སྲིད། དེབ་ལྗིད་པོ་དེ་ཚོ་ནང་ལ་འཁྱེར་མི་ཐུབ་ན། གལ་ཏེ་དགེ་རྒན་ལ་ཕྲུ་གུ་ཆུང་ངུ་མེད་པ་དང་ནང་འཛིན་མེད་པ་ཡིན་ན་ཟེར་གྱི་ཡོད། འདི་རེད། གཞན་དེ་སློབ་མའི་དཔེ་དེབ་ལ་ཞུ་དག་དགོས་པ་དེ་སློབ་གྲྭའི་གུང་གསེང་སྐབས་སུ་ལས་ཤག་ལ་འཁྱེར་ནས་གནང་ན་འགྲིག་ཡོང་། སྐབས་རེ་དེབ་ཆ་ཚང་ལ་ཞུ་དག་གནང་མི་ཐུབ་ནའང་ཟེར་གྱི་ཡོད། སྐབས་རེ་སེམས་པ་ཡང་པོ་ཡང་ཆགས་སྲིད། མདོར་ན་འདི་རེད། ཁ་ས་སེམས་ལ་བདེ་བ་ཐོབ་སྲིད་མ་རེད། འདི་ཞུ་ཡོང་དུས་རྟག་དཔེ་དེབ་ལ་གྲངས་ཀ་བསྐྱོན་ནས་དགེ་རྒན་གྱིས་སློབ་མ་ཕྱོགས་ནས་བླང་དགོས་པ་དང་། རྗེས་སུ་དེབ་ལ་གྲངས་ཀ་བསྐྱོན་ནས་དགེ་རྒན་གྱིས་འཛིན་གྲྭའི་རྒན་བདག་ཡང་ན་སློབ་མ་བྱེ་བྲག་པ་དེའི་ལག་ཏུ་ཕུལ་དགོས། དེའི་རྗེས་དགེ་རྒན་ངོས་ནས་སློབ་མའི་དཔེ་དེབ་ལ་ཞུ་དག་མཉམ་དུ་མཚན་རྟགས་བརྒྱུད་སྤྱི་ལོ་ཟླ་ཚེས་ངེས་པར་དུ་བཀོད་དགོས། གལ་སྲིད་རེད་ད་གློ་བུར་དུ་དགེ་རྒན་ཞིག་དགེ་རྒན་གྱི་ཆེད་ལས་ནས་རྩ་དགོངས་ཞུ་དགོས་པ་ཆགས་པ་དང་། ཞུ་དགོས་པ་ཆགས་ན་སློབ་དུས་བར་ལ། དེ་འདྲ་ཡིན་ན་ངེས་པར་དུ་འབྲེལ་ཡོད་རོགས་ལ་འཛིན་གྲྭའི་སློབ་མའི་དཔེ་དེབ་ཆ་ཚང་ལ་ཞུ་དག་གནང་རྗེས་དགེ་རྒན་གསར་པ་བསྐོ་གཞག་གནང་ཡོད་པ་དེ་ལ་ཞུ་དག་ཡོད་པའི་དེབ་ཅིག་རྩིས་ཕུལ་ཐུབ་ན་ལེགས། ཡང་ན་དེའི་ཐོག་འདིར་ད་སློབ་གྲྭའི་སློབ་སྤྱི་ཡང་ན་འདིར་དགེ་ཆེའི་ལམ་ནས་དོ་སྣང་ཕུལ་ཐུབ་ན་ལེགས་པོ་མཐོང་སོང་། གང་ཡིན་ཟེར་ན་རྒྱུ་རྐྱེན་ཡོད་དེ་ལ། དོ་དང་ང་རང་ཆ་མཚོན་ན་རེད་ད། དྲང་པོ་བཤད་ན། དྲང་པོ་བཤད་ན་མི་མི་དགའ། རྒྱུག་པ་གཞུས་ན་ཁྱི་མི་དགའ་ཟེར་ར། འདི་རེད། ངའི་ངོ་ཤེས་གཅིག་གིས་དེབ་ལ་ཞུ་དག་མེད་པ་མངོན་སུམ་རང་ངོས་ཀྱི་རོགས་ལ་ད་མངོན་སུམ་དུ་མཐོང་ཡོད་ཙང་ཟེར་གྱི་ཡོད། ད་འདི་བསྡད་པ་རེད། སྤྱིར་བཏང་ནས་བསྡད་པ་དེ་བསྡད་པ་བྱེད། ཡིན་ན་སྐབས་རེ་བསྡད་པ་དང་འདི་རོགས་ལ། ད་ལྟ་ཡིན་ན་རེད། མ་འོངས་པ་ལ་འབྲེལ་བ། སྐབས་རེ་ཆགས་ཡང་སྲིད། སྐབས་རེ་ཆགས་ཡང་སྲིད་ཆགས་མི་སྲིད། ད་གང་ལྟར་མ་ལྟར་ངས་ཡག་ཆེད་དུ་ད་ལམ་སྟོན་མ་བཟོས་ན་འདུག་སེ་བྱེད་ཞུ་ཡིན། འདི་རེད། དེ་ནས་འདི་རེད་ད། ག་དུས་ན་གི་དྲན་གསོ་ལ་ཡོད་རོགས་ལ་ད། སློབ་གྲྭའི་ར་བ་ནང་དུ་ད་གཙོ་ཆེན་སྣེ་ཁྲིད་མཁན་དེ་ནི་སློབ་སྤྱི་ཆགས་ཡོད། དེ་མིན་དགེ་ཆེ་རོགས་ལ། དགེ་རྒན་ཡང་རོགས་ལ་སྣེ་ཁྲིད་མཁན། ད་བང་རིམ་འདུག་སེ་ཡོད་རོགས་ལ། ན་བྱ་བ། རོགས་ལ་ད་ལས་འགུལ་མི་འདྲ་བ་ད་སྤེལ་གནང་སྲོལ་ཡོད། ཡིན་ནའང་རེད་ད། ག་དུས་ཡིན་ནའང་ད་སློབ་སྤྱི་ཡིན་རུང་ཡང་ན་དགེ་ཆེའི་དྲན་གསོ་ལ་མི་སྒུག་པར་རོགས་ལ་དགེ་རྒན་རང་ངོས་ནས་དང་དུ་བླངས་ནས་འབྲེལ་ཡོད་སློབ་མའི་དཔེ་དེབ་ནང་བླངས་ཏེ་ཞུ་དག་དུས་རྟག་ཏུ་གནང་ཐུབ་ན་ལེགས། འདིར་ད་མཐའ་མ་དེ། ད་མཐའ་མ་དེ་གཙོ་ཆེན་དེ་གང་རེད་ཟེར་ན། ད་དགེ་རྒན་རང་ངོས་ཀྱི་རོགས་ཀླད་པ་ཡོད་རོགས་ལ་བསམ་བློ་གཏོང་ཕྱོགས་ལ་ཞུ་དག་གནང་ཐུབ་ན་ལེགས། དཔེ་བཞག་ན་འདི་རོགས་ལ་བསམ། སྒོམ། ལག་བསྟར་རོགས་ལ། བསམ་དང་སྒོམ། ལག་བསྟར་བྱེད་ཡིན། འདིར་ད། ལག་བསྟར་དེ་ཡང་འདི་རེད། བྱམས་བརྩེའི་ལམ་ནས་སློབ་མ་ཚོ་ལ་སློབ་གསོ་དང་སློབ་ཁྲིད། རྟོག་ཞིབ་དང་མཐའ་མར་དཔེ་དེབ་ལ་ཞུ་དག་གནང་དགོས་པ་བཅས་ཡིན།